ལྷ་དང་བཅས་པའི་མགོན་སྐྱབས་མཚུངས་ཟླ་མ་མཆིས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་སོང་བའི་ཐོག་ནས། ད་རིང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59པའི་དགོངས་དོན། དམིགས་བསལ་ཚོགས་ཆེན་ཐེངས་གསུམ་པ། སྤྱི་ལོ་2019ཐོག་ཆིབས་བསྒྱུར་བསྐྱངས་པའི་མང་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་མཛད་གཙོ་ལས་ཟུར་རྣམ་པ་དང་། ཆོས་བརྒྱུད་ཁག་གི་སྐུ་ཚབ་རྣམ་པ། གཞུང་ཞབས་སྲི་ཞུ་བ་དྲུང་ཆེ་དང་དྲུང་འཕར་རྣམ་པ། སྲི་ཞུ་ལས་བྱེད་སྡེ་ཚན་གཞན་ཁག་གི་སྐུ་ཚབ། རྒྱ་བལ་འབྲུག་གསུམ་གྱི་ས་གནས་འཐུས་མི་ཚོགས་འདུའི་སྐུ་ཚབ་དང་། ས་གནས་འགོ་འཛིན་རྣམ་པ། བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་ཁག་གི་སྐུ་ཚབ་རྣམ་པ། ས་འཐུས་མེད་པའི་ས་གནས་ཀྱི་སྐུ་ཚབ། རང་སྐྱོང་སྡེ་ཚན་ཁག་གི་སྐུ་ཚབ། ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པའི་སྐུ་ཚབ་རྣམ་པ། དེ་བཞིན་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་བཅས་ལ། ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་ཕེབས་བསུའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་འདི་བསྡུ་སྐོང་དགོས་དོན་གཙོ་བོ་ནི་བརྗོད་གཞི་དོན་ཚན་གཉིས་ཏེ། གཅིག་བོད་མིའི་སྒྲིག་འཛུགས་ཀྱི་ལྔ་དང་50འི་ལས་འཆར་དང་། གཉིས། རྒྱལ་དབང་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་ལམ་སྐོར་བཅས་གཉིས་ཀྱི་ཐོག་བཀའ་བསྡུར་གནང་རྒྱུའི་ཆེད་བསྡུ་སྐོང་གནང་བ་ཞིག་རེད། བོད་མིའི་སྒྲིག་འཛུགས་འཛིན་སྐྱོང་བཀའ་ཤག་ནས་ཐུགས་འགན་བཞེས་ཏེ་ལྔ་དང་50འི་འཆར་སྣང་ཞེས་པའི་ལས་འཆར་འོག་ཕྱི་ལོ་2017ཟླ་བ་10པའི་ནང་འབྱུང་འགྱུར་བོད་ཀྱི་ཆབ་སྲིད་མདུན་ལམ་གཏན་འབེབས་གནང་ཕྱོགས་ཀྱི་གླེང་སྟེགས་ཞེས་པའི་རྒྱལ་སྤྱིའི་ཚོགས་འདུ་ཞིག་རྡ་ས་ཁུལ་དུ་སྐོང་ཚོགས་གནང་ཡོད་པ་དང་། དེའི་རྗེས་ཕྱི་ལོ་2018ཟླ་བ་8པའི་ནང་ལྔ་དང་50འི་ན་གཞོན་ཚོགས་འདུ་འབྱུང་འགྱུར་མདུན་ལམ་ཇུས་འགོད་ཞེས་པ་ཞིག་ཚོགས་གནང་ཡོད། དེ་མཚུངས་ཕྱི་ལོ་2018ཕྱི་ཟླ་9པའི་ནང་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཐབས་སུ་ཕྱི་ནང་གི་མཁས་དབང་དང་ཁྱད་མཁས་མི་སྣ། སློབ་སྟོན་པ། གྲོགས་ཚོགས་ཀྱི་སྐུ་ཚབ། སྤྱི་ཚོགས་ཀྱི་འཐུས་མི། བོད་ཀྱི་གྲོགས་པོ་སོགས་དོན་གཉེར་ཅན་གྱི་མི་སྣ་ཁག་གང་མང་ལས་གྲུབ་པའི་རྒྱལ་སྤྱིའི་ཚོགས་འདུ་སྐོང་ཚོགས་གནང་ཡོད། ཚོགས་འདུ་དེའི་བརྗོད་གཞིར་ཆོས་རིག་སྲ་བརྟན། བོད་མིའི་སྤྱི་ཚོགས་ཀྱི་འཚོ་རྟེན་སྲ་བརྟན། བོད་མིའི་ཤེས་ཡོན་གོང་འཕེལ། བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་སྲ་བརྟན་བཅས་ཡིན། ཉེ་ཆར་ཕྱི་ལོ་2019ཟླ་བ་8པའི་ཚེས་16ནས་19བར་སླར་ཡང་ལྔ་དང་50འི་ན་གཞོན་ཚོགས་འདུ་འབྱུང་འགྱུར་བོད་ཀྱི་མདུན་ལམ་ཇུས་འགོད་ཞེས་པའི་ཚོགས་འདུ་གཉིས་པ་ཞིག་ཚོགས་གནང་ཡོད། མདོ་དོན་བཀའ་ཤག་ནས་ད་བར་བོད་མིའི་ལྔ་དང་50འི་འཆར་སྣང་ལས་འཆར་དང་འབྲེལ་བར་ཚོགས་འདུ་སྔ་རྗེས་ཐེངས་བཞི་བསྡུ་སྐོང་གནང་ཡོད། འཛིན་སྐྱོང་བཀའ་ཤག་ནས་ཚོགས་འདུ་སོ་སོར་བརྗོད་གཞི་གཏན་འབེབས་ཡོད་པ་སོ་སོའི་ཐོག་ཚོགས་བཅར་བ་རྣམ་པས་རྒྱབ་གཉེར་བསམ་འཆར་གང་བྱུང་བ་རྣམས་ཕྱོགས་སྒྲིག་གནང་ཡོད་པ་དེ་ཚོ་ཁོང་རྣམ་པའི་དགོངས་ཚུལ་ཁག་ཅིག་རེད། ད་དུང་དེའི་ཐོག་ཚོགས་ཆེན་འདིའི་ཐོག་ས་གནས་སོ་སོ་ནས་ཕེབས་པའི་སྐུ་ཚབ་རྣམ་པ་བརྒྱུད། ཁྱབ་ཁོངས་རྒྱ་ཆེའི་བོད་མི་གཞི་རིམ་མང་ཚོགས་ཀྱི་དགོངས་འཆར་སླེབས་ཐུབ་པ་དང་སྤུངས་དགོས་པ་ནི་གལ་ཆེའི་ནང་ནས་གལ་ཆེན་ཞིག་ཡིན། ས་གནས་ས་ཐོག་ཏུ་དངོས་སུ་ལག་བསྟར་བྱེད་མཁན་གཞི་རིམ་མང་ཚོགས་རྣམས་ཆགས་ཀྱི་ཡོད་སྟབས་བསམ་འཆར་ག་ཚོད་མང་བ་བྱུང་ཡང་ལེགས་པའི་རང་བཞིན་ཡིན། དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་འདིའི་བརྗོད་གཞི་དང་པོ་ལྔ་དང་50འི་འཆར་སྣང་གི་རྒྱབ་ལྗོངས་ཞིབ་ཕྲའི་ཡིག་ཆ་གང་ཡོད་པ་རྣམས་མང་ཚོགས་ནས་གསལ་པོ་ཤེས་རྟོགས་སླད་མང་ཚོགས་ཀྱི་དགོས་འདུན་ལྟར་སྔོན་ཚུད་འགྲེམས་སྤེལ་ཡོང་བའི་འཛིན་སྐྱོང་བཀའ་ཤག་ལ་སྙན་སེང་ཞུས་དོན་ལྟར། བཀའ་བློན་རྣམ་པ་གཞུང་འབྲེལ་ཕྱོགས་ཕེབས་སྐབས་ས་གནས་མང་ཚོགས་ལ་ལྔ་དང་50འི་གོ་རྟོགས་སྤེལ་དང་སྤེལ་མུས་ཡིན་པ་དང་། ད་བར་གྱི་ལྔ་དང་50འི་ཚོགས་འདུ་ཚོགས་པ་སོ་སོའི་ཡིག་ཆ་ཁག་འཛིན་སྐྱོང་སྡེ་ལས་ཁག་ནས་མང་ཚོགས་ལ་འགྲེམས་སྤེལ་ཟིན་ཡོད་སྟབས། ཁོངས་སོ་སོའི་སེར་སྐྱ་མང་ཚོགས་ནས་ལྔ་དང་50འི་གོ་དོན་ལེགས་རྟོགས་བྱུང་ཡོད་པ་དང་། བསམ་འཆར་ཁག་རྣམས་ཀྱང་ཕྱོགས་བསྡོམས་ཀྱིས་ཚོགས་བཅར་འཐུས་མི་རྣམ་པ་ཚོས་མཉམ་བསྣམས་ཡོད་པ་རྣམས་ཚོགས་ཆུང་སོ་སོའི་ནང་ཡིག་ངག་གཉིས་ནས་ཆད་ལུས་མེད་པར་ཆ་ཚང་བ་ཞིག་ཞིབ་འགྲེལ་སྙན་སེང་ཞུ་དགོས་པ་ཡིན། དེ་ནས་བརྗོད་གཞི་གཉིས་པ་ནི་རྒྱལ་དབང་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་བ་ཞེས་པ་འདི་ཡིན། སྔོན་གྱི་མདོ་ལུང་དུ་གང་གསལ་བའི་ཁོངས་ནས་ཆུ་ཐིགས་ཙམ་ཞིག་དགོས་པའི་དཔྱད་གཞིའི་ཚུལ་དུ་ཞུས་ན། དེ་ཡང་རྒྱལ་ཀུན་སྙིང་རྗེའི་རང་གཟུགས། འཕགས་པ་སྤྱན་རས་གཟིགས་དབང་གང་ཉིད་བསྐལ་པ་གྲངས་མེད་མང་པོར་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྫོགས་སྨིན་སྦྱང་གསུམ་མཛད་དེ། ཉོན་ཤེས་ཀྱི་སྒྲིབ་པ་བག་ཆགས་དང་བཅས་པ་རྩད་ནས་ཕྱུང་སྟེ། རྒྱ་ཆེ་རྒྱུན་མི་ཆད་པའི་ཕྲིན་ལས་འཇིག་རྟེན་ཡོངས་ལ་ཁྱབ་པར་མཛད་པའི་དེ་བཞིན་གཤེགས་པ་འོད་ཟེར་ཀུན་འཕགས་དཔལ་བརྩེགས་ རྒྱལ་པོའི་ངོ་བོར་མངོན་པར་རྫོགས་པར་སངས་རྒྱས་ཟིན་ཡང་། གདུལ་བྱའི་ཁམས་མོས་བསམ་པ་དང་འཚམས་པ་གང་ལ་གང་འདུལ་གྱི་སྤྲུལ་པའི་རོལ་པ་བསམ་བརྗོད་ཀྱི་ཡུལ་ལས་འདས་པའི་སྒོ་ནས་སེམས་ཅན་གྱི་དོན་མཛད་པའི་ངང་ཚུལ་ནི་ཇི་སྐད་དུ། ནམ་མཁའི་ལམ་གྱི་རྗེས་སུ་སོང་བའི། འཇིག་རྟེན་རྒྱ་ཆེན་མཐའ་མ་མཆིས། དེ་ལྟ་མོད་ཀྱི་སེམས་ཅན་གྲངས་མཚུངས། ཁྱོད་ཀྱི་སྤྲུལ་པ་འདི་སྙེད་ཅིག། རབ་ཏུ་སྤྲོ་བ་བ་སྤུའི་རྩེ་ཙམ། གཡོ་སྙམ་བགྱིད་པ་མ་ཡིན་ཏེ། ཆར་སྤྲིན་ལས་ནི་ཆུ་ཆར་བཞིན་དུ། འབེབས་པའི་རྟོག་པ་མངའ་མ་ལགས། སོགས་གསུངས་པ་བཞིན་སྤྲུལ་པའི་ཟློས་གར་མཐའ་དག་ནི་བསམ་བརྗོད་ཀྱི་ཡུལ་ལས་འགོངས་ཤིང་། འོན་ཀྱང་ཐུན་མོང་གདུལ་བྱའི་སྣང་ངོར་འཕགས་ཡུལ་དུ་གསལ་བྱེད་36བྱོན་ནས་འགྲོ་དོན་དཔག་མེད་བསྐྱངས་པ་སྤྱི་དང་། བྱེ་བྲག་ཏུ་རྒྱལ་དང་རྒྱལ་སྲས་གཞན་གྱི་གདུལ་བྱར་མ་གྱུར་པའི་བོད་གངས་ཅན་ལྗོངས་འདི་གདུལ་བྱར་བཞེད་པའི་ཚུལ་ནི། སྔོན་གྱི་དུས་སངས་རྒྱས་འོད་མའི་ཚལ་དུ་བཞུགས་པའི་ཚེ། ཞལ་འཛུམ་པར་མཛད་པའི་འོད་ཟེར་གྱིས་བོད་ཡུལ་བཀང་བ་ན། བྱང་སེམས་སྒྲིབ་སེལ་གྱིས་སངས་རྒྱས་འཛུམ་པར་མཛད་པའི་རྒྱུ་དང་རྐྱེན་གང་ཡིན་པའི་སྐོར་བཀའ་འདྲི་ཞུས་པར། སངས་རྒྱས་ཀྱིས་དུས་གསུམ་སངས་རྒྱས་ཀྱི་གདུལ་བྱར་མ་གྱུར་པའི་མཐའ་འཁོབ་ཁ་བ་ཅན་གྱི་རྒྱལ་ཁམས་འདིར་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་བཀའ་དྲིན་ལས་དམ་པའི་ཆོས་ཀྱི་ཉི་མ་ཤར་བ་ལྟར་རྒྱས་པར་གྱུར། དེ་ཡང་སངས་རྒྱས་གཞན་གྱིས་མ་ཐུལ་བ་སྤྱན་རས་གཟིགས་ཁོ་ནས་འདུལ་ཐུབ་པའི་རྒྱུ་མཚན་ནི་སྔོན་གྱི་ཚེ། སངས་རྒྱས་སྟོང་གི་སྤྱན་སྔར་འཕགས་པ་སྤྱན་རས་གཟིགས་ཀྱིས་མཐའ་འཁོབ་གདུལ་དཀའི་སེམས་ཅན་དེ་དག་ཀུན། བདག་གིས་ཐར་པའི་ལམ་དུ་འདུལ་གྱུར་ཅིག་ཅེས་སོགས་དམ་བཅའ་མཛད་དོ་ཞེས་བཀའ་སྩལ་པ་དང་། གཞན་ཡང་བཀའ་གདམས་གླེགས་བམ་ལས་ཇི་སྐད་དུ། མཁའ་འགྲོ་རྣམས་ཀྱི་རྡོ་རྗེའི་གླུར། ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན། གནས་སྤུར་རྒྱལ་བོད་ཅེས་བྱ་བ་ཡོད། རི་མཐོན་པོ་གནས་ཀྱི་ཀ་བ་ཡོད། མཚོ་དམར་པོ་གཡུ་ཡི་མཎྜལ་ཡོད། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། སྤང་སེར་པོ་གསེར་གྱི་ལྷུན་པོ་ཡོད། དྲི་ཞིམ་པོ་སྨན་གྱི་བདུག་སྤོས་ཡོད། སོགས་ནས། ཀྱེ་གངས་རིའི་མགོན་པོ་སྤྱན་རས་གཟིགས། གནས་དེ་ན་ཁྱོད་ཀྱི་ཞིང་ཁམས་ཡོད། ཞིང་དེ་ན་ཁྱོད་ཀྱི་གདུལ་བྱ་ཡོད། སོགས་མདོ་རྒྱུད་དུ་མ་ནས་ལུང་བསྟན་པར་ལྟར། བོད་གངས་ཅན་གྱི་ལྗོངས་སུ་ཐོག་མར་མིའི་འགྲོ་བ་སྤེལ། བར་དུ་ཟང་ཟིང་གིས་བསྐྱངས་པ། མཐར་ཆོས་ཀྱིས་སྨིན་པར་མཛད་པ་སྟེ། དེ་ཡང་རིགས་ཀྱི་ཕྱི་མོ་སྤྲེའུ་བྱང་ཆུབ་སེམས་དཔའ། བོད་རྗེ་ཐོག་མ་གཉའ་ཁྲི་བཙན་པོ་ནས་ཆོས་རྒྱལ་མེས་དབོན་རྣམ་གསུམ་གཙོས་ལོ་པཎ་བྱང་ཆུབ་སེམས་དཔའི་ཚུལ་གྱིས་བོད་ཡུལ་མུན་པའི་གླིང་དུ་དམ་ཆོས་ཀྱི་སྣང་བ་དཀར་པོས་བོད་འབངས་རྣམས་འཕྲལ་ཡུན་ཕན་བདེའི་དཔལ་ལ་སྦྱོར་བར་མཛད། དེ་ནས་རྗེ་ཙོང་ཁ་པའི་དངོས་སློབ་ཐམས་ཅད་མཁྱེན་པ་རྒྱལ་དབང་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པ་དཔལ་བཟང་པོ་མཆོག་ནི་བཀའ་གདམས་གླེགས་བམ་ལས། སྤྱན་རས་གཟིགས་དབང་བཟང་པོར་སྤྲུལ་ཞེས་གསུངས་པ་ལྟར། སྡོམ་བརྩོན་ངུར་སྨྲིག་གང་གིས་རྣམ་པར་རོལ་ཏེ་སྐུ་ཕྲེང་བཞི་པ་བར་ཞྭ་སེར་རིང་ལུགས་གཙོ་བོར་གྱུར་པའི་རིང་ལུགས་ཡོངས་ལ་དག་སྣང་གི་བསྟན་པ་གཙོ་བོར་འཛིན་ཅིང་བོད་སོག་ཡུལ་གྲུ་ཀུན་ལ་རྒྱལ་བསྟན་གསལ་བར་མཛད། སྐབས་སུ་བབ་པ་སྐྱབས་མགོན་བཀའ་དྲིན་ཟླ་མེད་གང་ཉིད་ནི། འཇམ་དཔལ་རྩ་རྒྱུད་ལས། སྟོན་པའི་བསྟན་པ་ས་སྟེང་དུ་དུས་མཐར་འཇིག་ཅིང་ཉམས་པ་ན། སྡོམ་བརྩོན་རྒྱལ་པོའི་ཚུལ་གྱིས་ནི། འབྱུང་བར་འགྱུར་བ་ཐེ་ཚོམ་མེད་ཅེས་གསུངས་པ་བཞིན། བོད་འབངས་རྒྱལ་བསྟན་ཆབ་སྲིད་མི་རིགས་དང་བཅས་པ་ཟུངས་ཟད་ཀྱི་ནད་པ་སྨན་པས་བོར་བ་ལྟར་ཆེས་ཉམ་ཐག་པའི་གནས་སྐབས་སུ་༸གོང་ས་༸སྐྱབས་མགོན་ལྔ་པ་ཆེན་པོས། གཞུང་དགའ་བ་བརྒྱ་ལྡན་པའི་ཆབ་སྲིད་ཀྱི་གདུགས་དཀར་གྱི་གྲིབ་བསིལ་འོག་ཆབ་འབངས་བདེ་བར་བསྐྱངས་པ་ནས་བཟུང་བཀའ་དྲིན་ཟླ་མེད་སྐུ་ཕྲེང་13པ་ཆེན་པོའི་བར་བྱམས་གཟིགས་བཀའ་དྲིན་གཞལ་དུ་མེད་ཅིང་། ཁྱད་པར་དུ་སྐྱབས་མགོན་ཐུགས་རྗེའི་གཏེར་ཆེན་གང་ཉིད་སྐུ་ཕྲེང་གོང་མ་རྣམས་ཀྱི་ཐུགས་བསྐྱེད་དམ་བཅའ་བཙན་པོས་བོད་ཁ་བ་ཅན་གྱི་སྣོད་བཅུད་སྤྱི་དང་། ཆབ་སྲིད་ཀྱི་མཛད་པ་འཕྲོ་སྐྱོང་རྒྱུའི་དོན་དུ་བསམ་བཞིན་སྐུའི་སྲིད་པ་བཟུང་སྟེ་རྒྱལ་བའི་གདན་ཁྲིར་རྩོད་མེད་དུ་བྱོན་ཏེ་ཆབ་སྲིད་སྣུམ་ཟད་མར་མེའི་ངང་ཚུལ་དུ་གྱུར་སྐབས་ཇི་ལྟར་གསོལ་བ་བཏབ་པ་བཞིན་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་བདག་གིར་བཞེས་གནང་ཡོད། སྤྱི་ལོ་2011ཟླ་བ་དགུ་པའི་ཚེས་23ཆོས་ཚོགས་ཐེངས་11པའི་ཚོགས་མགོན་དུ་ཆིབས་བསྒྱུར་གྱིས་བཀའ་སློབ་ཕེབས་ཁོངས་སུ། དེ་ནས་དོན་ཚན་གཅིག་ལ་སྔོན་མ་ཕྱི་ལོ་1969ལོར་Dalai Lama Institute ཟེར་རྒྱུ་དེ་མུ་མཐུད་གནས་དགོས་དང་མི་དགོས་ཞེས་པ་དེ། དེའི་ཚེ་དེའི་དུས་འབྲེལ་ཡོད་མི་མང་ཚོས་ཐག་གཅོད་ཀྱི་རེད་ཅེས་སྔོན་མ་ངོས་ཀྱིས་བརྗོད་ཡོད། མ་འོངས་པར་ཐག་གཅོད་ཀྱི་རེད་ཟེར་བའི་སྤྱི་མ་སྤོམ་མ་ཡིན་པར། ལོ་ཚིགས་བཀོད་དེ་ངོས་རང་ལོ་90ཡས་མས་སམ་དགེ་འདུན་གྲུབ་པའི་དགུང་ལོའི་མཚམས་ལ་སླེབས་སྐབས་འབྲེལ་ཡོད་མི་ཚོར་གོ་བསྡུར་བྱེད་ཀྱི་ཡིན་ཟེར་བ་ཞིག་དང་། དེ་ནས་མཐའ་མའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཐག་གཅོད་ཀྱི་ཡིན་ཞེས་པའི་དོན་ཚན་དེ་གཉིས་གཙོ་བོ་ཡིན། ངོས་ཀྱི་ཡང་སྲིད་ངོས་ཀྱིས་ཐག་ ཐག་གཅོད་བྱེད་པ་ལས་གཞན་སུ་ལའང་ཐག་གཅོད་བྱེད་དབང་མེད་ཞེས་དང་། ཕྱི་ལོ་2111་ཟླ་བ་9་པའི་ཚེས་24་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡང་སྲིད་ངོས་འཛིན་སྐོར་གྱི་གསུང་འཕྲིན་གྱི་ནང་དུ། འབྱུང་འགྱུར་ཏཱ་ལའི་བླ་མའི་སྐུ་ཕྲེང་རྒྱུན་མཐུད་དགོས་མིན་དད་ལྡན་མང་ཚོགས་ཀྱིས་ཐག་གཅོད་དགོས་པའི་གསལ་བསྒྲགས་ཕྱི་ལོ་1969་ཙམ་ནས་བྱས་ཟིན་ཞེས་པ་དང་། གཞན་ཡང་གསུང་འཕྲིན་དེ་གའི་ནང་དུ། ངོས་རང་རྗེ་དགེ་འདུན་གྲུབ་ཀྱི་དགུང་གྲངས་ཙམ་དུ་སོན་སྐབས་ཆོས་བརྒྱུད་བླ་ཆེན་ཁག་དང་བོད་མིས་མཚོན་འབྲེལ་ཡོད་དད་ལྡན་མང་ཚོགས་ལ་གོ་བསྡུར་གྱིས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་མིན་བསྐྱར་ཞིབ་དང་ཐག་གཅོད་བྱེད་འཆར་ཡིན། གལ་ཏེ་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་པ་དང་སྐུ་ཕྲེང་15་པའི་ཡང་སྲིད་ངོས་འཛིན་བྱ་དགོས་ཀྱི་དུས་སྐབས་ཤིག་ཤར་ཚེ། དེའི་བྱེད་སྒོའི་འགན་འཁུར་གཙོ་བོ་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་དང་། ཁོང་ཚོས་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་། རྒྱལ་དབང་སྐུ་ཕྲེང་ན་རིམ་དང་ལུས་དང་གྲིབ་བཞིན་འགྲོགས་པའི་དམ་ལྡན་ཆོས་སྲུང་ཁག་ལ་སྐབས་བསྟུན་ལམ་སྟོན་ཞུས་ཏེ། ཡང་སྤྲུལ་རྩད་གཅོད་ངོས་འཛིན་སྔོན་སྲོལ་བཞིན་བྱེད་དགོས་པ་དང་། ངོས་ནས་ཀྱང་བྱེད་ཕྱོགས་དེ་དག་ལམ་སྟོན་གསལ་འགོད་ཀྱིས་ཡིད་འཇོག་བྱ་རྒྱུ་ཡིན་ཞེས་ཕེབས་ཡོད། དེ་བཞིན་ཕྱི་ལོ་1988་ལོར་གསུམ་དུས་གསུང་འཕྲིན་ནང་། ངས་དེ་སྔོན་ནས་ཐེངས་མང་ཤོད་མྱོང་བ་ལྟར། ཏཱ་ལའི་བླ་མའི་ལམ་སྲོལ་འདི་ཡང་མུ་མཐུད་ནས་གནས་དགོས་མིན་ནི་བོད་མི་མང་གིས་ཐག་གཅོད་བྱེད་ངེས་ཡིན་ཞེས་བཀའ་སློབ་ཕེབས་གནང་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོའི་ཡང་སྲིད་ངོས་འཛིན་གནང་ཕྱོགས་ནས། ད་ལྟའི་ཆེད་གཉེར་ཡང་སྲིད་ངོས་འཛིན་བྱེད་སྲོལ་འདིའི་ཐོག་མ་ཕྱི་ལོ་བརྒྱ་ཕྲག་13་པའི་འགོ་སྟོད་ནས་བརྒྱུད་ཡོང་བའི་ལོ་རྒྱུས་རང་བཞིན་ལྡན་པའི་བོད་བརྒྱུད་ནང་བསྟན་གྱི་ཡང་སྲིད་ངོས་འཛིན་ཞུ་རྒྱུའི་སྲོལ་རྒྱུན་ཚུགས་པ་ཞིག་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་རང་བོད་ཀྱི་ཡུལ་མི་ཞིག་ཡིན་པ་དང་། བོད་མི་རིགས་དང་རྒྱལ་དབང་དབར་ལས་སྨོན་གྱི་འབྲེལ་བའི་དབང་གིས་རྒྱ་ཆེའི་མང་ཚོགས་ཚང་མས་ཡིད་ཆེས་བློ་གཏད་ཡོད་པ་དེ་སྲིད་དུ་ཞེས་ཕེབས་ཡོད། ད་རེས་རྒྱལ་ཡོངས་མི་མང་གི་ཚོགས་འདུ་ཆེན་མོ་འདི་ནས་ཀྱང་། ཕྱི་ལོ་1988་ལོའི་གསུམ་དུས་གསུང་འཕྲིན་ཕེབས་པ་གོང་དུ་ལུང་འདྲེན་ཟིན་པའི་ནང་གསལ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་བ་ནི་མགོ་དང་མཇིང་པ་བཞིན་འབྲལ་ཐབས་ཡེ་ནས་མེད་པ་ཞིག་ཡིན་སྟབས་ཡིན་པས། ཏཱ་ལའི་བླ་མའི་སྐུ་ཕྲེང་ན་རིམ་གྱི་ལམ་སྲོལ་འདི་ང་ཚོ་བོད་ལྗོངས་མི་མང་ལ་མུ་མཐུད་གནས་དགོས་པ་ཞིག་ཡིན། དེས་ན། རྒྱལ་བའི་ཡང་སྲིད་ངོས་འཛིན་གནང་རྒྱུ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་སྒེར་གྱི་སྐུ་དབང་ཡིན་པ་དང་། ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་ཁོ་ན་ལ་ཡོད་པ་ལས། གཞུང་དང་སྒྲིག་འཛུགས་སྒེར་སོགས་སུ་ལ་ཡང་མེད་པ་ནི་ད་རིང་གི་གོ་སྐབས་འདི་དང་བསྟུན་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུ་གི་ཡོད། དམིགས་བསལ་ཚོགས་ཆེན་ཐེངས་གསུམ་པར་ཕེབས་པའི་ཚོགས་བཅར་བ་ཚང་མས་ཀྱང་བཅོས་མིན་བློ་སེམས་གཅིག་ཏུ་བསྒྲིམས་ཏེ་ཚོར་ཤུགས་ཆེན་པོས་ཐག་གཅོད་གཙང་མ་ཞིག་ཞུ་ཐུབ་པ་དགོས་རྒྱུ་ནན་བརྗོད་བྱ་རྒྱུ་ཡིན། དམིགས་བསལ་ཚོགས་ཆེན་གྱི་ལས་རིམ་གཏན་འབེབས་གཞིར་བཟུང་དབུ་འབྱེད་མཛད་སྒོ་གྲུབ་པའི་རྗེས་སུ་ཚོགས་ཆུང་ཆ་བགོས་ཞུས་ཡོད་པ་ལྟར། ཚོགས་ཆུང་སོ་སོའི་ནང་གཏན་འབེབས་བརྗོད་གཞི་གཉིས་ཀྱི་རྒྱ་ལས་མི་བརྒལ་བའི་ཚོགས་ཆུང་སོ་སོའི་ཚོགས་གཙོས་སྟངས་འཛིན་ནན་པོ་གནང་དགོས་པ་དང་། ཚོགས་ཆུང་གི་སྙན་ཐོ་དོན་ཚན་དུ་བྱས་ཏེ་ཁ་གསལ་འགོད་དགོས། དེ་རིང་དབུ་འབྱེད་ཀྱི་མཛད་སྒོ་གྲུབ་མཚམས་ནས་ཕྱི་ཚེས་5་མཇུག་བསྡོམས་ཀྱི་མཛད་སྒོ་མ་གྲོལ་བར་གྱི་ཚོགས་ཆེན་གྱི་ལས་རིམ་ཞིབ་ཕྲ་ཤོག་བུ་སེར་པོ་ཅན་ཞིག་སོ་སོའི་ཡིག་སྣོད་ནང་ཡོད་པ་དེའི་ནང་ནང་གསལ་ལྟར་ཚོགས་བཅར་བ་ཚང་མས་དུས་ཐོག་ཏུ་སོ་སོས་ཚོགས་ཆུང་ནང་ཚོགས་བཅར་ཡོང་བ་ཞུ་རྒྱུ། ཚོགས་བཅར་བ་རྣམས་ཚོགས་ཆུང་10་ལ་ཆ་བགོས་ཡོད་པ་ལྟར། རང་ཉིད་ཚོགས་ཆུང་གང་གི་ཁོངས་ཡིན་པ་དང་། ཚོགས་ཆུང་ཚུགས་ཡུལ། ཚོགས་ཁང་བཅས་སོ་སོའི་ངོ་སྤྲོད་དཔུང་རྟགས་མིང་བྱང་གི་རྒྱབ་ཏུ་བཀོད་ཡོད་པ་ལྟར་ཡིན། ཚེས་4་ཉིན་གུང་གསོལ་ཚིགས་གྲུབ་རྗེས་ཚོགས་ཆུང་སོ་སོའི་ནང་བརྗོད་གཞི་གཉིས་ཀའི་ཐོག་བཀའ་བསྡུར་འཕྲོ་སྐྱོང་ཡོད་རིགས་གནང་སྟེ་ཕྱོགས་བསྡོམས་སྙན་ཐོ་གཏན་འབེབས་གནང་གྲུབ་མཚམས་ཕྱི་དྲོ་ཕྱག་ཚོད་3་དང་སྐར་མ་50་སྟེང་ཚོགས་ཁང་ཆེན་མོའི་ནང་དུ་ཚང་འཛོམས་ཀྱིས་ཚོགས་ཆུང་སོ་སོའི་རྒྱབ་གཉེར་སྙན་ཐོ་སྙན་སྒྲོན་གནང་རྒྱུ་དང་། ཚེས་5་སྔ་དྲོའི་ཆུ་ཚོད་10་དང་ཕྱེད་ཀའི་ཐོག་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་དང་ཚོགས་ཆུང་10་ཡི་ཚོགས་གཙོ་དྲུང་ཆེ་རྣམས་མཉམ་འཛོམས་ཐོག་སྙན་ཐོ་ཁག་ཕྱོགས་བསྡོམས་གནང་རྒྱུ་དང་། ཉིན་རྒྱབ་ཆུ་ཚོད་3་དང་ཕྱེད་ཀའི་ཐོག་ཚོགས་ཁང་ཆེན་མོའི་ནང་སླར་ཡང་འཛོམས་ཏེ་ཚོགས་ཆེན་གྱི་མཐའ་མའི་རྒྱབ་གཉེར་སྙན་ཐོ་ཚོགས་ཆེན་གྱི་གཙོ་སྐྱོང་མཆོག་ནས་རེ་རེ་བཞིན་སྙན་སྒྲོན་དང་འབྲེལ་གཏན་འབེབས་བྱ་རྒྱུ། དེ་རྗེས་ཚོགས་ཆེན་གྱི་མཇུག་བསྡོམས་མཛད་སྒོ་འཚོགས་རྒྱུ་སོགས་ཚོགས་བཅར་བ་མི་རེ་ངོ་རེ་ལས་རིམ་སྔོན་འབུལ་ལྟར་དུས་ཚོད་རྒྱས་བཅད་རྣམས་གྲུབ་ཟིན་པ་དགོས། ཚོགས་ཆུང་སོ་སོའི་ནང་གོ་བསྡུར་གནང་སྐབས་བརྗོད་གཞི་རང་གི་ཐོག་ཏུ་དགོངས་ཚུལ་གསུང་དགོས་པ་ལས། བརྗོད་དོན་ལ་མི་ཕན་པའི་གསུང་བབ་དུས་ཚོད་ཆུད་ཟོས་སུ་མི་འགྲོ་བ་གནང་གལ། གཙོ་བོ་ཚོགས་བཅར་བ་རྣམས་ཡོང་ཁུངས་གང་ནས་ཡིན་པ། ས་གནས་སོ་སོའི་མང་ཚོགས་ཀྱི་དགོངས་འཆར་གང་ཡོད་པ་རྣམས་ཆད་ལུས་མེད་པར་ངེས་པར་ཁ་གསལ་སྤུངས་ཐུབ་རྒྱུའི་འགན་འཁུར་བཞེས་དགོས། ད་ཐེངས་ཀྱི་ཚོགས་ཆེན་ཉིན་གསུམ་བོད་མིའི་སྒྲིག་འཛུགས་གངས་སྐྱིད་ཚོགས་ཁང་གསར་པའི་ནང་ཚུགས་གནང་རྒྱུ་དང་། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་རྩིས་ལོ་2019-20ལོའི་ལོ་འཁོར་སྔོན་རྩིས་འགྲོ་གྲོན་ཆ་ཚང་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་སྒྲིག་དོན་བཞིན་འཛིན་སྐྱོང་ནས་གོ་སྒྲིག་གནང་རྒྱུ་གསལ་བ་ལྟར། ད་རེས་དམིགས་བསལ་ཚོགས་ཆེན་གྱི་འཆར་རྩིས་འགྲོ་སོང་ཡོངས་རྫོགས་གཞུང་གི་བང་མཛོད་ནས་གཏོང་གནང་བྱུང་ཡོད། དེང་སྐབས་རྡ་ས་བཞུགས་སྒར་དུ་ཕྱི་ནང་མི་སྣ་མང་པོ་འདུ་ཚོགས་ཀྱི་སྐབས་འཁེལ་བས་བཞུགས་གཟེར་མ་ཐོབ་དབང་གིས་སྐུ་ངལ་འཕྲད་པ་བྱུང་རིགས་ལ་བཟོད་གསོལ་ཞུ་རྒྱུ་དང་། ཚོགས་དྲུང་ལས་ཁུངས་ཀྱི་གོ་སྒྲིག་འོག་ཚོགས་འདུ་ཉིན་གསུམ་གྱི་རིང་གང་ཐུབ་ཅི་ཐུབ་གྲ་སྒྲིག་མཐུན་འགྱུར་ཞུ་ཐབས་ཞུ་ཁུལ་ཡང་ཚང་མར་སྐུ་ངལ་མི་འཕྲད་པའི་རེ་བ་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་དང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།